གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། མ་ཧིན་དཱ་ར་ཁོ་རང་གི་དེབ་བྲིས་ཚད་དེ་ནང་ལ་ཏི་པི་ཏི་ཇི་བི་ཀ་མ་ཧིན་དཱ་ར་ཟེར་ཡོད་རེད། སིང་ཧ་ལ་སྐད་ཀྱི་ནང་ལ། བོད་ཀྱི་བཙུན་པ་ཟེར་གྱི་དེ། དེ་ལ་རྒྱུ་མཚན་ཡོད་རེད། ཆི་རེད་ཟེར་ན་1816ལ་དབྱིན་ཇི་དང་འབྲས་ལྗོངས་དང་པོ་དམག་རྒྱག་ཡ་འགོ་བཙུགས་དགོས་རེད། 1835ནས་རྡོ་རྗེ་གླིང་ཤོར་ཚར་གྱི་ཡོད་རེད། 1865ནས་རེད་པ། འབྲས་ལྗོངས་ཕལ་ཆེར་བོད་གཞུང་གི་སྡེ་པ་གཞུང་གི་ལག་པ་ནས་ཕར་ཤོར་ཚར་གྱི་ཡོད་རེད། ད་1865ནས་1900བར་དུ་དབྱིན་ཇི་གིས་འབྲས་ལྗོངས་གནས་ནང་ལ་པར་བརྒྱབ་པའི་གི་དགོན་པ་དང་བླ་མ་དང་གྲྭ་པ་དང་སྔགས་པ་ཚང་མ་གི་པར་གྱི་འགྲེལ་བཤད་ག་རེ་བྲིས་ཡོད་རེད། Tibetan monasteries བྲིས་ཡོད་རེད། Tibetan monks བྲིས་ཡོད་རེད། Tibetan monk dancers བྲིས་ཡོད་རེད། བོད་ཡིན་ལ་ལ་རེད་མ་གཏོགས་རེད་པ། དེང་སང་གི་བཤད་སྟངས་ནང་བཞིན་བྱས་ནས་རེད་པ། ཁོང་ཚོ་བོད་པ་རེད། ང་ཚོ་འབྲས་ལྗོངས་ཡིན་ཟེར་གྱི་འདུག་ཡང་མིན་ན་ཁོང་ཚོ་བྷོ་ཊི་ཡ་རེད། ཁོང་ཚོ་ཊི་བེ་ཊན་ཟེར་གྱི་དེ་ཐ་སྙད་དེ་ཚོ་སྐད་ཆ་ཚང་མ་གསར་པ་རེད། གནའ་སྔ་མོ་འབྲས་ལྗོངས་ཡིན་ལ་ལ། ག་ཚོད་བོད་པ་ཡིན་ལ་ལ། ལྷག་པར་དུ་དུས་རབས་14 15 16 17བར་ལ་ལོ་རྒྱུས་བལྟས་འོང་ན། གྲོ་མོ་དང་གཅིག་ཕག་རི་དང་གཉིས། འབྲས་ལྗོངས་དང་གསུམ། དེ་ནས་འབྲུག་པ་ཧ་བ། སྤ་རོ་ཡོད་ས་ཧ་བ་འདི་ཚང་མ་ལ་བོད་པ་ཡིག་ཆ་ནང་ལ་ལྷོ་པ་ཟེར་གསལ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ཁོ་རང་གི་སྤེན་པ་དོན་གྲུབ་ཀྱིས་དེ་ནས་ཕྱི་རྒྱལ་གྱི་ལུང་པ་ལ་སླེབས་བསྡད་ཡོད་རེད། འབྲས་ལྗོངས་ལབ་ན་གཅིག་བྱས་ན་ཕྱི་རྒྱལ་གྱིས་ཧ་གོ་གི་མ་རེད། བོད་ལབ་ན་ཧ་གོ་ཆེ་གི་ཡོད་རེད། དངོས་གནས་བྱས་ན། དེ་བོད་ཆེན་པོ་གི་ཁོངས་གཏོགས་རེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། ཁོ་རང་གི་དེབ་བྲིས་ཚད་དེ་ལ་དེ་ནས་ཏི་པི་ཏི་ཇི་བི་ཀ་མ་ཧིན་དཱ་ར་ཟེར་གྱི་དེ་བྲིས་ཡོད་རེད། དེ་འདྲ་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་གྱི་རེད་དྲན་བསྡད་ཀྱི་འདུག། ད་ང་ཚོ་འདྲ་ཆ་བཞག་ན་1979ལ་འབྲས་ལྗོངས་ལ་དེ་ནས་དཔེ་མཛོད་ཁང་གི་དེ་ནས་ངག་རྒྱུན་ལོ་རྒྱུས་དང་དཔེ་ཆ་ལོ་རྒྱུས་འཚོལ་སྒྲུབ། དཔེ་ཆ་རྙིང་པ་འཚོལ་སྒྲུབ། པར་རྙིང་པ་འཚོལ་སྒྲུབ། དེ་འདྲ་གི་དོན་དག་ལ་རྡོ་རྗེ་གླིང་ཀ་ལོན་སྦུག་འབྲས་ལྗོངས་ལ་ང་ཚོ་དཔེ་མཛོད་ཁང་བཏང་ཡོད་རེད། ཐེངས་དང་པོ་དེ་ང་ཚོ་དེ་དུས་དེ་འབྲས་ལྗོངས་ནང་ལ་བོད་རིག་པ་ཞིབ་འཇུག་དཔེ་མ་སྲིད་མཁས་པ། དེ་ནས་དཔེ་ཆ་བོད་ཀྱི་དཔེ་ཆ་ལོ་རྒྱུས་རྒྱལ་རབས་དང་རིག་གནས་སྐོར་ལ་དཔེ་ཆ་ཡག་ཤོས་ཉར་བསྡད་མཁན་འབྲས་ལྗོངས་ཀྱི་བློན་པོ་སྦ་ཉག་ཨ་ཐིང་ཟེར་མཁན་ཅིག་ཡོད་རེད། དེ་དང་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་རེད། མ་ཧིན་དཱ་ར་གི་གྲོགས་པོ་རེད། ལོ་ཁོ་ཚོ་གཅིག་པ་རེད། སྦ་ཉག་ཨ་ཐིང་1902ལ་འཁྲུངས། 1988ལ་འཁྲུངས་རེད། དགེ་འདུན་ཆོས་འཕེལ་སི་རི་ལང་ཀ་ལ་འགྲོ་དུས་པཱ་སི་པོར་ཊི་ཡི་གེ་ཚང་མ་སྦ་ཉག་ཨ་ཐིང་ཟེར་མཁན་དེ་གིས་སྤྲད་ཡོད་རེད། ཁོང་དེ་དུས་འབྲས་ལྗོངས་ཀྱི་ད་ཅིབ་སེ་ཀེ་ཊ་རི་རྒྱལ་པོ་གི་རྗེས་ནས་བློན་པོ་མཐོ་ཤོས་དེ་རེད། དེ་འདྲ་གི་འབྲེལ་བ་ཡོད་རེད། དེ་ནས་ང་ཚོ་ཉི་མ་གཅིག་སྐད་ཆ་དྲིས་འོང་དུས། སྤེན་པ་དོན་གྲུབ་ཀྱི་ཤག་ཉེ་རྒན་པ་བཀའ་རྩིས་ཟླ་བ་བསམ་གྲུབ་ཟེར་གྱི་ཚོ་དེ་སྐོར་སྐད་ཆ་དྲིས་འོང་དུས་དེ་ཚང་མ་ཧ་གོ་གི་རེད། ཚིག་མཛོད་དེ་འདྲ་ཡོད་རེད། དེ་ནས་མི་ལ་རས་པ་རྣམ་ཐར་ཨིན་ཇི་ནང་བསྒྱུར་ཡོད་རེད། བར་དོ་ཐོས་གྲོལ་ཨིན་ཇི་ནང་ལ་བསྒྱུར་ཡོད་རེད། ཤིང་རྟ་སིམ་ལ་གི་ཆིངས་ཡིག་ང་ཚོ་བོད་པ་དང་ཨིན་ཇི་གཉིས་བཤད་རེས་གཏུག་རེས་བྱས་བཞག་པ་ཚང་མ་བོད་ཡིག་ཚང་མ་ཨིན་ཇི་ནང་བསྒྱུར་མཁན་ཁོང་རང་རེད། བཀའ་རྩིས་ཟླ་བ་བསམ་གྲུབ་ཁོ་རང་ཤག་ཉེ་རྒན་པ་དེ། དེ་འདྲ་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་སྦ་ཉག་ཨ་ཐིང་གིས་ཨོ་ཁོ་རང་གི་ཤག་ཉེ་ཆུང་བ་མ་ཧིན་དཱ་ར་ཟེར་རྒྱུ་ཅིག་དཔེ་མ་སྲིད་སྐད་གྲགས་བཞག་ཡོད་རེད་ད། དེ་འདྲ་ང་ཚོ་བཤད་མྱོང་། དེ་འདྲ་ཅིག་ཉན་ནས་དེ་སྣང་ཆགས་ཅིག་ཡོད་རེད་མ་གཏོགས་དེ་ཞེ་དྲག་ཡོད། དེ་གི་རྗེས་ནས་འོང་སྐད་ཆ་དྲི་ཤེས་མི་འདུག་ད་དེ་ང་ཚོ་ལོ་ཆུང་ཆུང་རེད། ད་ནང་བཞིན་པོ་ཏོ་མ་རེད་བ་ལ། སྐད་ཆ་དྲི་ཤེས་མི་འདུག་རེད་བ་ལ། དེ་ནས་80ཐམ་པ་ལོ་ལ་ང་དཔེ་མཛོད་ཁང་གི་བོད་ཡིག་པར་སྐྲུན་སྡེ་ཚན་གྱི་འགན་འཛིན་ལ་བསྐོས་སོང་། དེ་བསྐོས་དུས་ང་ཚོ་པར་སྐྲུན་བྱས་དེབ་དང་པོ་དེ་རག་ར་རིན་པོ་ཆེ་གི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་རེད། འདི་དེ་བལྟ་འོང་དུས་དེ་ནས་མ་ཧིན་དཱ་ར་སྐོར་ཅིག་བྲིས་འདུག་ཡོང་རྒྱུ། དེ་ནས་དེ་བལྟ་འོང་དུས། ཡ། སྦ་ཉག་ཨ་ཐིང་ཚང་གིས་ཅིག་བཤད་རྒྱུ་དེ་ད་འདི་ན་འདི་འདུག་བ་བསམ་བསམ་འདྲ་ཡང་ངེས་ཤེས་གསར་པ་ཅིག་སླེབས་སོང་། ད་འདི་ནང་ལ་ག་རེ་བྲིས་ཡོད། ད་འདི་རག་ར་རིན་པོ་ཆེ་བྲིས་བཞག་པ་དེ་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་པ་ཅིག་འདི་ན་བྲིས་ཡོད་རེད། རག་ར་རིན་པོ་ཆེ་ཁོ་རང་སི་རི་ལང་ཀ་ལ་ཕེབས་མྱོང་ཡོད་མ་རེད་བ་ལ། ད་དུང་ངས་ཅིག་མ་ཅིག་ཀློག་ཆོག་པ་ཅིག་རེད་བ་ལ། དེ་སྔོན་གཙང་ལ་སིང་ག་ལར་དགེ་སློང་མ་ཧིན་དཱ་ར་ཟེར་བའི་སྙན་ངག་མཁན་ཡོངས་སུ་གྲགས་པ་ཞིག་བྱུང་འདུག་དགེ་སློང་མ་ཧིན་དཱ་རའི་རྩ་བའི་མི་རིགས་ནི་བོད་པ་རེད་འདུག་ཁོང་སིང་ཧ་ལར་སྙན་གྲགས་ཤིན་ཏུ་ནས་ཆེ་ཞིང་ཁོང་གི་རྩོམ་པ་པཱ་ལི་ནང་བྲིས་འདུག་རག་ར་རིན་པོ་ཆེ་གི་འདི་ང་ཚོ་80ཐམ་པ་ལོ་ལ་པར་རེད། དེ་གི་རྗེས་ནས་གཞི་ནས་ད་ལྟ་པར་འདི་ང་ཚོ་ལག་པ་རག་གི་ཡོད་རེད། པར་འདི་སི་རི་ལང་ཀ་གི་རི་མོ་བྲིས་མཁན་སྐད་གྲགས་ཆེན་པོ་མན་ཇུ་ཤྲི་ཟེར་མཁན་དེ་དང་དེ་ནས་མ་ཧིན་དཱ་ར་དང་དགེ་འདུན་ཆོས་འཕེལ་སྐུ་པར་འདི། འདི་ཨ་རིའི་བོད་རིག་པ་མཁས་དབང་ཇིན་སི་མིད་ཟེར་གྱི་དེའི་ལག་པ་ལ་མན་ཇུ་ཤྲི་ཁོ་རང་གིས་སྤྲད་འདུག་དེ་འདི་ལག་པ་རག་ཡོང་དུས་ད་དེ་ནས་དགེ་འདུན་ཆོས་འཕེལ་གྱི་སྐོར་ལ་འབུམ་རམས་པ་གི་ཡིག་རྒྱུགས་དེ་ཧེ་དར་སི་ཊོ་ཌར་བསམ་གཏན་ཀརྨ་གི་དེ་ནས་སྐུ་ཟླ་ཟུར་པ་དེ་གིས་དགེ་འདུན་ཆོས་འཕེལ་གྱི་སྐོར་ལ་འབུམ་རམས་པ་གི་ཡིག་རྒྱུགས་སྤྲད་ཡོད་རེད། 84ལོ་ལ་དེ་ནས་པར་འདི་དང་པོ་བཏོན་ཡོད་རེད། དེ་གི་རྗེས་ནས་དེ་ནས་གོལ་སི་ཊིན་ཟེར་མཁན་དེ་གིས་བོད་ཀྱི་རྒྱལ་རབས་ནང་ལ་པར་འདི་བེད་སྤྱོད་བཏང་། ད་འདི་འདྲའི་པར་བོང་ཅིག་བྲིས་ཡོང་དུས། དེ་ནས་ང་ཚོ་གི་ཡང་བསྐྱར་ད་མ་ཧིན་དཱ་ར་སྐོར་ལ་ཏོག་ཙམ་ཅིག་གསར་པ་འདྲ་ཅིག་ཤེས་ཚར་དུས་དེ་ནས་ང་ཚོ་ཡང་བསྐྱར་འབྲས་ལྗོངས་ཀྱི་སྦ་ཉག་ཨ་ཐིང་ལ་ཡར་ཕྱག་བྲིས་ཡི་གེ་ཕུལ་ནས། ཁོང་གིས་ག་རེ་དགོངས་པ་དེ་ཡང་བསྐྱར་ཅིག་གསུང་རོགས་གནང་ཞེས་བྱས་ཏེ་ང་ཚོ་རུག་རུག་བྱེད་ཀྱི་འགོ་བཙུགས་ཡིན། ནིའུ་ལྡི་ལི་གི་སིང་ག་ལི་གི་སི་རི་ལང་ཀ་གི་གཞུང་ཚབ་ལ་ང་ཚོ་ཕྱིན། གཞུང་ཚབ་ནས་བསྡུ་རུབ་བྱས་ཡིན། ད་ག་ནང་བཞིན་མ་ཧིན་དཱ་ར་རང་སྒང་ལ་ཉམས་ཞིབ་བྱེད་བསྡད་མཁན་སི་རི་ལང་ཀ་གི་མཁས་པ་དེ་འདྲས་ལ་ང་ཚོ་འབྲེལ་བ་བྱས་ཡིག་ཆ་རུག་རུག་བྱས་ཡིན། གཞུག་མ་དེ་མཁས་པ་དེ་ཨེལ་ཊི་ཊི་དང་སི་རི་ལང་ཀ་ནང་པ་གཉིས་འཛིང་རེས་གཏུག་བཞག་པའི་ཁ་ཐུག་ལ་བསད་ཤོར་འདུག་ཁོ་རང་དཔེ་མཁས་པ་རེད། དེ་ནས་པར་རྙིང་པ་མང་པོ་རག་སོང་། དེ་ནས་ལྷག་པར་དུ་ལང་ཀ་མ་ཏ་ཟེར་མཁན་དེ་ཨིན་ཇི་ནང་བསྒྱུར་བཞག་པ། དེ་ནས་སི་རི་ལང་ཀ་སྐད་ཡིག་ཐོག་ལ་ཡོད་པ། དེ་ནས་སི་རི་ལང་ཀ་གི་སློབ་གྲྭ་གི་ཀློག་དེབ་མང་པོ་མ་ཧིན་དར་གྱིས་བརྩམས་འདུག་དེ་ཚོ་ཚང་མ་གི་པར་ཐེངས་དང་པོ་པར་ཐེངས་གཉིས་པ་དེ་འདྲ་ང་ཚོ་རུག་རུག་བྱས་ཡིན། ད་འགྲེལ་པ་གཉིས་པ་བོད་པ་སུ་བྱུང་ཡོད་རེད། དགེ་སློང་སྒྲོལ་འབངས་རིག་འཛིན་དབང་པོ་ཟེར་མཁན་ཅིག་འདི་གི་སྲིང་མོ་དེ་མཐར་ཕྱིན་བལ་པོ་གི་འདུག་རོགས་རེད། ཁོ་རང་ལྷ་ས་གི་ཅིག་རེད་འདུག་ཁོང་མ་ཧིན་དར་དང་མཉམ་དུ་མ་ཧིན་དར་ཞིང་ལ་མ་ཕེབས་གོང་ནས་ལོ་ཁ་ཤས་ཅིག་རིང་ག་ལ་དེ་ནས་སི་རི་ལང་ཀ་མཉམ་དུ་བྱས། དགེ་སློང་སྒྲོལ་འབངས་སྒྲོལ་མའི་འབངས་ཟེར་གི་སོ་རེད། ཏཱ་ར་དཱས་སྒྲོལ་མའི་འབངས་སྒྲོལ་འབངས་རིག་འཛིན་དབང་པོ་ཁོང་གིས་པཱ་ལི་གི་སྐད་ནས་མདོ་ཁ་ཤས་ཅིག་བསྒྱུར་ཡོད་རེད། ད་མ་ཧིན་དར་གི་ད་བོད་པ་རང་མཉམ་དུ་སྐད་ཆ་བཤད་ཐུག་རོགས་བྱེད་ཕར་ཚུར་འཆམ་པོ་བྱེད་ས་བོད་པ་མཐའ་མ་དེ་དགེ་སློང་ད་ལྟ་སྒྲོལ་འབངས་རིག་འཛིན་དབང་པོ་ཟེར་མཁན་དེ་རེད། དེ་ཀ་ལིམ་པོང་མཐར་ཕྱིན་བལ་པོ་གི་ཚགས་པར་རྒྱག་ས་ལ་ཡོད་རེད། དེ་ཕལ་ཆེར་86 87ཅིག་ལ་འདས་ཤོར་སོང་། ཁོང་ལ་བཀའ་འདྲི་ཞུས་ནས་དེ་ནས་མ་ཧིན་དར་སྐོར་ལ་ག་རེ་ཤེས་པ་དེ་ཚོ་ང་ཚོ་དེ་འདྲ་རུག་རུག་བྱས་དེ་འདྲ་རེད་སོང་། དེ་ནས་ད་གནད་ཆེ་ས་ཅིག་ད་དུང་ག་རེ་སོང་ད་ལྟ་ཁོང་ཚོ་གི་སྐུ་མཆེད་མང་པོ་ལྷག་བསྡད་ཡོད་རེད། ཡིག་ཆ་འདྲ་ད་དུང་ཏོག་ཏོག་སུ་ཡོད་ཀྱི་རེད་དྲན་བསྡད་ཀྱི་འདུག་དེ་ནས་དཔེར་ན་སི་ཀིམ་གྱི་ནང་ལ་འབྲས་ལྗོངས་ཀྱི་ནང་ལ་ད་དུང་རྒྱུ་ཆ་ཡག་པོ་འཚོལ་རྒྱུ་ཡོད་ས་རེད་བསམ་བསམ་འདྲ། འབྲུག་གི་ནང་ལ་རྒྱུ་ཆ་ཡག་པོ་འཚོལ་རྒྱུ་ཡོད་ས་རེད་བསམ་བསམ་འདྲ། ད་མ་ཧིན་དར་རང་མེད་ན་ཡང་ཁོང་གི་སྐུ་མཆེད་རྒན་པ་བཀའ་བཙུན་ཟླ་བ་བསམ་གྲུབ་དང་འབྲེལ་བ་ཡོད། ཁོ་རང་གི་བུ་ཚ་རྒྱུད་མང་པོ་ཡོད་རེད། དེ་འདྲ་མཉམ་དུ་ཕར་ཚུར་འབྲེལ་བ་བྱས་ན་ད་དུང་ཚིག་ཟིན་རྙེད་རྒྱུ་མེད་འགྲོ་བསམ་ཡ་འདྲ་དེ་འདྲ་འདུག་དེ་འདྲ་ད་དབྱིན་ཇི་གི་ག་དུས་ན་རྒྱ་གར་ཡིན་ན་འདྲ་སི་རི་ལང་ཀ་འདྲ་ད་རང་བཙན་འཐབ་རྩོད་བྱེད་ཡོང་དུས་དབྱིན་ཇི་གི་གསང་བའི་ལས་ཁུངས་ཀྱི་ཡིག་ཆ་དཔེ་མེད་ཉར་མི་རེ་རེ་སྒང་ལ་དེ་ནི་དོ་སྣང་བྱས་ཡོད། དེ་ཡིན་དུས་དབྱིན་ཇི་གི་གསང་བའི་ཡིག་ཆ་ནང་དེ་ནང་ནས་སི་རི་ལང་ཀ་གི་རང་བཙན་འཐབ་རྩོད་པ་གི་ཡིག་ཆ་ནང་ལ་བལྟ་འོང་ན་མ་ཧིན་དར་སྐོར་ལ་དཔེ་གསལ་པོ་ཡག་པོ་ཡོད་ཀྱི་རེད། དེ་འདྲ་ཅིག་དྲན་འདུག་ང་ཚོ་དེ་འདྲ་ལྟ་རྒྱུ་ལྟ་ཁོམ་རེད་མ་སོང་། དེ་འདྲ་ཨ་ལགས་ཀྱི་གཞུང་མ་མ་འོངས་པ་ན་ཅིག་དུས་ཚོད་དང་དཔལ་འབྱོར་དང་ད་མཐུན་རྐྱེན་ཅིག་འདང་སོང་ན་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་མེད་འགྲོ་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་